རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བོད་མི་མང་སྤྱི་འཐུས་ཟུར་པ་གདུང་འདུས་སྐྱིད་འཛོམས་ལགས་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མིའི་འོས་བསྡུར་འགྲན་ཞུགས་གནང་གི་ཡོད་པ་དང་། ཨོ་སི་ཁྲེ་ལི་ཡའི་བོད་པ་ཚོ་རྒྱལ་ཁབ་དེའི་ཆབ་སྲིད་ལ་མཉམ་ཞུགས་བྱེད་དགོས་པའི་གནད་འགག་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྤྱི་འཐུས་ཟུར་པ་གདུང་འདུས་སྐྱིད་འཛོམས་ལགས་དང་། ཨོ་སི་ཁྲེ་ལི་ཡའི་བོད་མི་མང་སྤྱི་འཐུས་ལས་ཐོག་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནི་ད་སྐྱིད་འཛོམས་ལགས་ཁྱེད་རང་ལ་མཚོན་པ་ཡིན་ན་ད་ཨོ་སི་ཁྲེ་ལི་ཡའི་ཅིག་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་ནས་ལངས་ཡས་འགྲན་ཞུགས་བྱེད་ཡ་འདི་འདྲ་ད་ཐག་བཅད་པ་རེད། ཁྱེད་རང་ག་དུས་ཅིག་ནས་ཅིག་ད་འདི་གྲོས་ཚོགས་འཐུས་མི་ལངས་ཡ་འདི་ཐག་བཅད་པ་ཡིན། དེ་ལ་ཅིག་རྒྱུ་མཚན་ག་འདྲ་འདྲ་ཅིག་དེ་ནས་ནི་ཐག་བཅད་པ་ཡིན། ཨ་ནི་ད་ལྟ་ད་ཁྱེད་རང་ཉེ་དུས་ནས་ཅིག་ལས་འགུལ་སྤེལ་གི་ཅིག་ས་ཆ་མང་པོ་ཅིག་ཕེབས་གི་འདུག་ཨ་ནི་ལས་འགུལ་དེ་ཚོ་ག་འདྲ་ག་འདྲ་ཡོང་གི་འདུག་རེད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་དེ་ང་དེ་རིང་དེ་སླེབས་ས་དེ་ཨ་ནི་ས་ཆ་ཁུག་ཀྱོག་ཞེ་པོ་ཅིག་ལ་སླེབས་བསྡད་ཡོད། ཤིང་ནགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཊ་སི་མེ་ནི་ཡ་མངའ་སྡེ་གི་ཨ་ནི་གྲོང་གསེབ་ཆུང་ཆུང་ཞིག་ནང་ལོགས་ལ་སླེབས་བསྡད་ཡོད། དེ་དེ་བཅར་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ཤིང་ནགས་དེའི་ཟུར་དེ་ལ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་གཏེར་ཁ་ད་ལྟ་བཏོན་མཁན་གྱི་བཟོ་ཚོང་ཁང་ཆེན་པོ་ཅིག་ཡོད་རེད། དེ་གི་ད་ལྟ་གཏེར་ཁ་བཏོན་བྱས། གཏེར་ཁ་དེ་གི་ད་ག་རེ་ཞུ་དགོས་རེད། རྫས་བཙོག་པོ་དེ་ཨ་ནི་ཤིང་ནགས་དེའི་ནང་ལོགས་བཏང་བྱས། ཤིང་ནགས་དེ་ད་ཨོ་སི་ཀྲི་ལི་ཡ་གི་ད་ལྟ་ཊ་སི་མེ་ནི་ཡ་མངའ་སྡེའི་ནང་ལ་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། དེ་ཨ་ནི་ཁོར་ཡུག་གཏོར་བཤིག་བཏང་གི་ཡོད་དུས། ཨ་ནི་དེའི་ཐོག་ལ་ད་གང་ལྟར་ཅིག་བརྟག་དཔྱད་བྱེད་ཡ་ཡོང་ཡ་དང་། ཨ་ནི་དེ་ལ་ངོ་རྒོལ་བྱེད་ཡའི་ཆེད་དུ་ང་དེ་ཆགས་བསྡད་ཡོད། ད་ད་ལྟ་ཁྱེད་རང་གི་དྲི་བ་དེ་ང་ད་ལྟ་དེ་གྲོས་ཚོགས་ཨོ་སི་ཀྲི་ལི་ཡ་གྲོས་ཚོགས་ནང་ལངས་དགོས་པའི་གི་རྒྱབ་ལྗོངས་ཅིག་གསུངས་སོང་། ཨ་ནི་ད་དེ་གཙོ་བོ་ག་རེ་རེད་ཟེར་ན། ད་འཛམ་བུ་གླིང་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དུས། ཨ་ནི་ང་རང་ཚོའི་བོད་པའི་འཐབ་རྩོད་དེ་ཨ་ནི་ཅིག་ཁ་ཕྱོགས་ག་འདྲས་འགྲོ་མ་འགྲོ་དེ། ཨ་ནི་འཛམ་བུ་གླིང་གི་ཕྱིའི་གི་ཅིག་གང་ལྟར་ཆབ་སྲིད་ཀྱི་འགྱུར་བ་དེ་ལ་གནད་འགག་ཅིག་ཐུག་ཡོད་དུས། ཨ་ནི་དེའི་གི་ད་གོ་སྐབས་དེ་ཟིན་བྱས། ད་དེ་གཙོ་བོ་རྒྱབ་ལྗོངས་དེ་འདྲས་ཆགས་བསྡད་ཡོད་རེད་ལགས། དེ་ནས་བསྟན་འཛིན་ཕུན་ཚོགས་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ཨོ་སི་ཁྲེ་ལི་ཡའི་བོད་མི་མང་སྤྱི་འཐུས་ལས་ཐོག་ཅིག་ཡིན་པ་མ་ཟད། ཅིག་ཉེ་དུས་ད་སྐྱིད་འཛོམས་ལགས་ཀྱི་ལས་འགུལ་དེ་འགོ་བཙུགས་པའི་སྐབས་དེ་ཁྱེད་རང་རྒྱབ་སྐྱོར་བྱེད་མཁན་གཙོ་བོ་གྲས་ཅིག་རེད། ཅིག་ད་ཁྱེད་རང་རྒྱབ་སྐྱོར་པ་ཅིག་གི་ངོས་ནས་ཅིག་ཨོ་སི་ཁྲེ་ལི་ཡ་བོད་པ་ཚོས་ཅིག་སྐྱིད་འཛོམས་ལགས་ཀྱི་ལས་འགུལ་དེ་རྒྱབ་སྐྱོར་ག་འདྲ་འདྲ་ཅིག་བྱས་ན་ཅིག་ཕན་ཐོགས་ཀྱི་རེད། ཨ་ནི་བོད་པ་ཚོས་རྒྱབ་སྐྱོར་ག་འདྲ་འདྲ་ཅིག་ཡོང་གི་འདུག་ལྷག་པར་དུ་ཨ་ནི་ཅིག་ད་ཨོ་སི་ཁྲེ་ལི་ཡ་གཅིག་པུ་མ་ཡིན་པའི་ཅིག་བོད་པ་ཅིག་རྒྱལ་ཁབ་ཅིག་གི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་ལངས་པ་དེ་ཅིག་དགའ་སྤོབས་ག་འདྲ་འདྲ་ཅིག་བྱེད་དགོས་ཀྱི་རེད་བསམ་གི་འདུག་ལགས་རེད། ད་ད་ལྟ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ང་ཚོ་བོད་ད་ཅིག་ཤོར་ནས་1959་གི་རྗེས་ལ་ཡ་ད་བོད་པ་མང་པོ་ཅིག་ཕྱི་ལོགས་ལ་ཁ་འཐོར་བསྡད་པའི་གནས་སྟངས་ཅིག་གི་ཐོག་ནས། བོད་ནང་ལོགས་ལ་ཡོད་བསྡད་པའི་གི་བོད་པའི་གི་ད་ཅིག་གི་བོད་པ་ཡིན་པ་ཅིག་ལ་རྒྱ་ནག་དམར་ཤོག་འོག་ལ་ལས་ཀ་བྱེད་བསྡད་མཁན་དེ་གི་ལ་རང་དབང་ག་གི་ཚོད་ཡོད་རེད་ཡོད་མ་རེད་ཟེར་དྲི་བ་ཅིག་གི་ཐོག་ནས། ད་བོད་ཕྱི་ལོགས་ལ་སླེབས་བསྡད་མཁན་བོད་པ་ཅིག་ཨ་ནི་རྒྱལ་ཁབ་ད་སྐྱབས་བཅོལ་ཞུ་སའི་གི་རྒྱལ་ཁབ་འདིའི་གི་མི་སེར་ཆགས་སོང་ན། མི་སེར་ཆགས་པའི་གི་ཐོབ་ཐང་ག་རེ་ལེན་ཐུབ་ཀྱི་རེད་པས། ལས་འགན་ག་རེ་འཁྱེར་ཐུབ་ཀྱི་རེད་པས། འདིའི་ཐོབ་ཐང་དང་ལས་འགན་འཁྱེར་བའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལམ་ཁ་ཅིག་གི་ཐོག་ནས་བོད་པའི་འཐབ་རྩོད་ལ་ཕན་ཐོགས་པའི་ལས་ཀ་བྱེད་ཐུབ་ཀྱི་རེད་ཐུབ་མ་རེད་ཟེར་གྱི་དྲི་བ་ཅིག་གི་རྒྱབ་ལྗོངས་ཀྱི་ཐོག་ནས་སླེབས་བསྡད་ཀྱི་ཡོད་དུས། ང་རའི་ངོས་ནས་བཤད་པ་ཡིན་ན། དུས་ཚོད་རིང་པོ་ཅིག་གི་ནང་ལོགས་ལ་ཡ་བོད་པ་མང་པོ་ཞེ་པོ་ཅིག་མི་སེར་ཆགས་བསྡད་ཡོད་རེད། མི་སེར་ཆགས་ནས་ད་ཅིག་གི་སྤྱི་ཚོགས་དང་དཔལ་འབྱོར་གྱི་ཡར་རྒྱས་ག་ཚད་ཕྱིན་པ་ཡིན་ན་ལས། ད་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཕྱིན་པའི་གནས་སྟངས་ཅིག་གི་ཐོག་ནས་དེའི་གི་ཆབ་སྲིད་ཀྱི་གོ་སྐབས་དེ་འཇུས་བྱས། ཨ་ནི་ཆབ་སྲིད་ཀྱི་གོ་སྐབས་དང་ཐོབ་ཐང་དེ་ལས་འགན་དེ་འཇུས་པའི་ཐོག་ནས་ཨ་ནི་བོད་པ་ཅིག་འདི་ནང་སླེབས་པ་ཡིན་ན། ནམ་རྒྱུན་ང་ཚོ་སོ་སོའི་བོད་པའི་མི་རིགས་ཅིག་རྒྱལ་ཁབ་འདི་འདྲས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ནང་ལ་མེད་པ་ཡིན་དུས། ད་ཕྱི་རྒྱལ་མི་དེ་ཚོ་རྐྱང་རྐྱང་ལ་རྒྱབ་སྐྱོར་ཞུས་བསྡད་ཀྱི་ཡོད་རེད་ད། ད་ད་ལྟའི་ཆ་ལ་སོ་སོ་བོད་པ་མི་རིགས་གཅིག་ཡིན་ནའང་དེ་ལས་དང་པོ་དེ་ཕེབས་པའི་སྐབས་ལ་སྐྱབས་བཅོལ་བའི་གནས་སྟངས་ཡོད་བསྡད་པ་ཅིག་རེད་བ། རྒྱལ་ཁབ་མེད་བསྡད་པ་ཅིག་ད་རྒྱལ་ཁབ་འདི་གི་མི་སེར་ཆགས་དུས་ཨ་ནི་བོད་པའི་གི་ཤ་ཚ་ཡོད་བསྡད་མཁན། བོད་པའི་གི་འཐབ་རྩོད་ཀྱི་རྒྱབ་ལྗོངས་ཀྱི་ལག་ཆ་ཡོད་བསྡད་མཁན། རྒྱབ་ལྗོངས་ཀྱི་ཨ་ནི་ཅིག་གི་ལས་འགུལ་གནང་བསྡད་མཁན་ཅིག་ཨ་ནི་གྲོས་ཚོགས་འཐུས་མི་ལ་བཞེངས་ཡོང་དུས་ཙམ་པ་ལ་ཡ་རེ་བ་ཆེན་པོ་ཡོང་གི་འདུག་ཨ་ནི་ཅིག་གི་བོད་པ་ཡིན་པའི་ཆ་ནས། བོད་པའི་མི་གཅིག་གིས་བོད་པའི་མི་གཅིག་ལ་རྒྱབ་སྐྱོར་བྱེད་ཡ་དེ་ད་འཛམ་བུ་གླིང་ག་པར་ཕྱིན་ནས་འགྲོ་སྟངས་ཅིག་ཆགས་ཀྱི་རེད་ལ། གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ཨོ་སི་ཀྲེ་ལི་ཡ་ཡོངས་ཀྱི་ད་ཅིག་བོད་པ་ག་ཚད་ཡོད་པ་ཡིན་ན་ལས་དེ་གས་ཀྱི་རྒྱབ་སྐྱོར་གནང་རོགས་ཞེས་ཞུ་གི་ཡོད་རེད་ལ། ཡག་པོ་གནང་གི་ཡོད་པའི་གི་རེ་བ་ཡང་རྒྱག་གི་ཡོད། ག་རེ་ཟེར་ན་དམིགས་བསལ་ཁོང་སྐྱིད་འཛོམས་ལགས་འདྲ་བོ་ཡིན་སོང་ན་གྲོས་ཚོགས་འོག་མ་མ་ཡིན་པར་གྲོས་ཚོགས་གོང་མ་ལ་བཞེངས་ཀྱི་ཡོད་རེད། གྲོས་ཚོགས་གོང་མ་ལ་བཞེངས་དུས་མངའ་སྡེ་འདི་ཆ་ཚང་མི་གིས་འོས་ཤོག་བླུག་ཡས་ཀྱི་གོ་སྐབས་ཅིག་ཡོད་རེད། ད་གྲོས་ཚོགས་འོག་མ་ཡིན་ན་ཡང་ཁོ་ཐོབ་ཁུངས་ཆུང་ཆུང་ཞིག་གི་འོག་ནས་འགྲོ་བསྡད་དགོས་རེད་བ། མི་འབོར་ཞིག་བས་ཀྱི། དེ་ཡིན་དུས་ཙམ་པ་བོད་པ་ཡོད་ད་ཆགས་ས་མང་ཤོས་འདི་ནིའུ་སའུཐ་ཝེལ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ། དེ་ཡིན་དུས་བོད་པ་ཚང་མས་ཀྱི་ སོ་སོའི་མི་རིགས་ལ་རྒྱ་ཡོད་པ་ཡིན་ན། སོ་སོའི་འཐབ་རྩོད་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གནང་མཁན་ཞིག་དགོས་ཀྱི་འདུག་ན། ཨ་ནི་བོད་པའི་མི་རིགས་ཞེན་ཁོག་ཡོད་པའི་ཐོག་ནས་རེད་བ། རྒྱལ་ཞེན་ཡོད་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་དགོས་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་པ་ཅིག་ང་རང་དེ་འདྲ་བསམ་བསྡད་ཀྱི་ཡོད། ལགས་སོ། དེ་ནས་སྐྱིད་འཛོམས་ལགས། ད་ཁྱེད་རང་ད་ལྟ་ཅིག་ད་སྒེར་ངོས་ནས་ཡར་ལངས་ཀྱི་ཡོད་རེད། ཁྱེད་རང་སྲིད་དོན་ཚོགས་པ་གཅིག་གི་ཁོངས་ནས་ལངས་ཀྱི་ཡོད་རེད། གལ་སྲིད་སྲིད་དོན་ཚོགས་པ་གཅིག་གི་ཁོངས་ནས་ལངས་ཀྱི་ཡོད་ན། ཨ་ནི་ཁྱེད་རང་སྲིད་དོན་ཚོགས་པ་དེ་ག་རེ་རེད། དེ་ནས་ཅིག་ད་ལྷག་པར་དུ་ཁྱེད་རང་གཅིག་པོ་ཡིན་གྱི་མ་རེད་བསམ་གྱི་འདུག་ཁྱེད་རང་གི་ས་མིག་དེ་ཅིག་ད་འགྲན་རྩོད་བྱེད་མཁན་ཨ་ནི་གཞན་པ་ར་ཡོད་ཀྱི་རེད་བསམ་གྱི་འདུག་ཁོ་རང་ཚོ་ཅིག་སྟོབས་ཤུགས་ཨ་ནི་ཆེ་ཆུང་ག་འདྲ་འདྲ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཨོ་སི་ཁྲེ་ལི་ཡ་ས་ཆ་ཐག་རིང་པོ་ད་ལྟ་ཕེབས་ཡོད་གསུང་གི་འདུག་ཨ་ནི་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་ལ་ཕེབས་ནས་འོས་ཤོག་ཐོབ་དགོས་ཀྱི་རེད། ཡང་ན་ཅིག་ཨ་རི་ནང་བཞིན་མངའ་སྡེ་གཅིག་གི་དེ་ཐོབ་ན་འགྲིག་གི་ཡོད་རེད། རེད་རེད། དང་པོ་དེ་འདི་རེད། མངའ་སྡེ་ད་ལྟ་ངས་ལངས་ཡས་དེ་གྲོས་ཚོགས་གོང་མ། དབུས་ཀྱི་གྲོས་ཚོགས་གོང་མ་དེ་ཆགས་བསྡད་ཡོད་རེད། ད་ཡིན་ནའི་གྲོས་ཚོགས་གོང་མའི་གི་འོས་བསྡུ་ཡར་སླེབས་པ་ལ་མངའ་སྡེ་སོ་སོའི་གི་ཁྱབ་ཁོངས་ནས་སླེབས་དགོས་ཀྱི་རེད། ངའི་གི་བསྡད་ས་མངའ་སྡེ་དེ་ནིའུ་སའུཐ་ཝེལ་སི་ཆགས་དུས་ཨོ་སི་ཀྲི་ལི་ཡ་ནང་མངའ་སྡེ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ང་ཚོའི་སྲིད་དོན་ཚོགས་པ་དེ་ཨ་ནི་ད་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་ཀྱི་ལོ་རྒྱུས་ནང་ལ་རེད། ལྷག་པར་དུ་ད་ངས་འཛམ་བུ་གླིང་གི་ཆབ་སྲིད་དམངས་གཙོའི་གི་ནུབ་ཕྱོགས་རྒྱལ་ཁབ་ཆབ་སྲིད་ནང་ཐེངས་མ་དང་པོ་ལོ་རྒྱུས་ལྡན་པའི་གི་ཆབ་སྲིད་ཚོགས་པ་དང་པོ་ཅིག་ཆགས་བསྡད་ཡོད་རེད། འདི་ག་རེ་རེད་ཟེར་ན། ཆབ་སྲིད་ཚོགས་པ་དེ་བཙུགས་དགོས་ཡས་དེ་རེད་བ། དམིགས་ཡུལ་དེ་ག་རེ་རེད་ཟེར་ན། རྒྱ་ནག་གཞུང་རང་ལ་ཨ་ནི་ཁ་གཏད་བྱས། དེ་ལ་ངོ་རྒོལ་བྱེད་མཁན་གྱི་ཆབ་སྲིད་ཚོགས་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་རྒྱ་ནག་གཞུང་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཧ་ལས་པའི་འབྲེལ་བ་ཆེན་པོ། སྤྱི་ཚོགས་ཀྱི་ཐོག་ནས་འབྲེལ་བ་ཆེན་པོ། ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཆེན་པོ་ཡོད་དུས། ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡ་གཞུང་དེ་གིས་རྒྱ་ནག་གཞུང་ལ་ཅིག་ལྟ་སྟངས་དང་ལངས་ཕྱོགས་དེ་མཁྲེགས་རུ་འགྲོ་གི་ཡོད་དུས། འདི་གོ་སྐབས་ཟིན་བྱས། ཨ་ནི་ང་ཚོ་དེ་ཆབ་སྲིད་ཚོགས་པ་བཙུགས་བྱས། ཆབ་སྲིད་ཚོགས་པ་བཙུགས་མཁན་དེ་ཡང་གནད་འགག་ཞེ་པོ་ཆགས་བསྡད་ཡོད། འདི་ག་རེ་རེད་ཟེར་ན། ང་ཚོའི་གི་བཙུགས་མཁན་ཚང་མ་ལོག་ད་ལྟ་འཐུས་མི་འོས་མི་ཚང་མ་ལོག་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཨ་ནི་སྤྱི་ཚོགས་ནས་སླེབས་བསྡད་མཁན་ཆགས་བསྡད་ཡོད་རེད། ང་རང་འདྲ་པོ་བྱས་ན་བོད་ནས་བྱས། ཨ་ནི་ཤར་ཏུར་ཀི་སི་ཐན་གྱི་བུད་མེད་གཅིག་ཨ་ནི་ཧོང་ཀོང་ནས་ཕོ་གསར་གཅིག་དེ་ནང་བཞིན་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་ཨ་ནི་དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཨོ་སི་ཀྲི་ལི་ཡ་གི་གཞོན་སྐྱེས་ཀྱི་འགོ་ཁྲིད། ད་ལྟ་རྒྱ་ནག་གཞུང་རང་གིས་ད་གང་ལྟར་ལ་ངོ་རྒོལ་བྱེད་བྱས། སློབ་གྲྭ་ཆེན་མོའི་ནང་ངོ་རྒོལ་བྱེད་བྱས། ཨ་ནི་ད་གང་ལྟར་འདི་འདྲས་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་རུག་རུག་བྱེད་བྱས། ཨ་ནི་ང་ཚོའི་ཆབ་སྲིད་ཚོགས་པ་གསར་པ་ཅིག་བཙུགས་བསྡད་ཡོད་རེད། ད་ཆབ་སྲིད་ཚོགས་པ་དེ་གསར་པ་ཆགས་བསྡད་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ད་ཐེངས་མ་དང་པོ། ཨ་ནི་ད་སོ་སོའི་གི་ཆབ་སྲིད་ཚོགས་པ་སོ་སོའི་ནང་ལོགས་ལ་དེ་ཡོད་རེད། ག་རེ་ཟེར་དགོས་རེད། བཅའ་ཁྲིམས་ཡོད་རེད་བ། ཀོན་སི་ཊི་ཊུ་ཤན། དེའི་ནང་ལོགས་ལ་དམིགས་བསལ་གྱི་ད་རྒྱ་ནག་རང་ལ་ཨ་ནི་དམིགས་སུ་བཀར་བྱས། ཨ་ནི་དེ་ལ་ངོ་རྒོལ་བྱེད་མཁན་གྱི་ཆབ་སྲིད་ཚོགས་པ། ཨ་ནི་རྒྱ་ནག་གཞུང་དང་ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་གི་འབྲེལ་བ་དེ་ཨ་ནི་འགྱུར་བ་ཞིག་གཏང་གི་ཡིན་ལ། འདི་འདྲས་ཀྱི་དམིགས་ཡུལ་ཟིན་བྱས་ཆབ་སྲིད་ཚོགས་པ་ཆགས་བསྡད་ཡོད་རེད། ཚོགས་པ་དེ་མིང་ལ་ཨ་ནི་ཨིན་ཇིའི་ནང་ཌེ་མོ་ཀེ་རེ་ཊིག་ཨ་ལ་ཡན་སི་ཞེས་བྱས། ད་དེ་འདྲས་ཆགས་བསྡད་ཡོད་རེད་ད། ད་དེ་ནས་བསྟན་འཛིན་ཕུན་ཚོགས་ལགས། ད་ཁྱེད་རང་གི་ད་གི་གོང་དུ་ཅུང་ཙམ་ཅིག་ད་གསུངས་སོང་། ད་ཡིན་ན་ད་ང་ཚོ་དེ་ཅིག་ཡང་དོན་དག་གལ་ཆེན་པོ་འདུག་ད་ཅིག་ཨོ་སི་ཀྲེ་ལི་ཡ་ནང་ཅིག་མི་རིགས་གཞན་པ་དང་བསྡུར་བ་ཡིན་ན་བོད་པ་དེ་ཉུང་ཉུང་རེད། ཡིན་ན་ཅིག་ཉུང་ཉུང་ཡིན་པའི་ཆ་ནས་ཅིག་ད་རྒྱལ་ཁབ་ཀྱི་སྤྱི་དམངས་དེ་མི་སེར་དེ་ཆགས་ཚར་བའི་རྗེས་ལ་ཅིག་ད་འོས་འདེམས་ཀྱི་གོ་སྐབས་དེ་ལེན་ཡ་དེ་འགན་འཁུར་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་ཅིག་འོས་འདེམས་ནང་དཔེ་དེ་ཞུགས་དགོས་ཀྱི་རེད་ཟེར་ཡ་དེ་ངས་གཉིས་ཟེར་གྱི་ཡོད། གཅིག་དེ་སོ་སོ་དཔེ་དེ་མང་གཙོ་གི་ཐོབ་ཐང་དེ་ལོངས་སུ་སྤྱད་དེ་འོས་ཤོག་དེ་ཡིན་གཅིག་མིན་གཉིས་འཕེན་དགོས་ཀྱི་རེད་ཟེར་དེ་བསམ་གྱི་འདུག་གཉིས་པ་དེ་སོ་སོ་ཐུབ་པ་ཡིན་ན་སྐྱིད་འཛོམས་ལགས་ནང་བཞིན་གྱི་ཅིག་མ་འོངས་པ་རིམ་པས་རིམ་པས་ཅིག་གྲོས་ཚོགས་གོང་འོག་ར་དཔེ་དེ་ས་གནས་ར་དེ་འདྲ་འོས་འདེམས་ནང་ལངས་དགོས་ཀྱི་རེད་བསམ་གྱི་འདུག་ངས་ཟེར་ཡ་དེ་དེ་ཡིན། ད་ཁྱེད་རང་ཅིག་ཨོ་སི་ཀྲེ་ལི་ཡ་ནང་ནས་རྒྱུན་རིང་པོ་བཞུགས་མཁན་ཅིག་གི་ཆ་ནས་ཅིག་བལྟས་པ་ཡིན་ན། ཨོ་སི་ཀྲེ་ལི་ཡ་བོད་པ་དེ་ཚོ་ནས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་མཉམ་ཞུགས་བྱེད་ཡ་དེ་ཅིག་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་ད་ང་དེ་སླེབས་ནས་ལོ་3་འགྲོ་གི་ཡོད་རེད། ཆོས་ཚིག་ནས། མང་པོ་ཞེ་དྲག་འགྲོ་གི་མ། ཡིན་ནའི་ལས་ཨོ་སི་ཀྲི་ལི་ཡ་ལ་ལྟ་སྲོལ་ཅིག་ག་རེ་ཡོད་རེད་ཟེར་ན། རྒྱལ་ཁབ་མང་པོ་ཅིག་ལ་འོས་བླུག་མ་བླུག་སོ་སོའི་འདོད་པ་རེད་འདུག་བ། དེའི་ལུང་པ་དེ་ལ་ཡ་འོས་བླུག་ཡས་དེ་ཁྲིམས་ཀྱི་འགྲོ་སྟངས་ཁྲོད་ནས་ཡིན་གཅིག་མིན་གཅིག་བླུག་དགོས་ཀྱི་འདུག་བ། འོས་མ་བླུག་པ་ཡིན་ན་གཞུག་གུ་ཁོང་ཚོས་ཡི་གེ་འདྲ་བོ་ཞིག་སླེབས་རྗེས་ཆད་པ་འདྲ་བོ་ཞིག་བརྒྱབ་ཅིག་བྱས་ཤིག་འདུག་དེ་བྱེད་དུས་ཙམ་པ་ལ་ཡ་ཤུགས་མ་ཐུག་གི་ཆབ་སྲིད་ཀྱི་ནང་ལོགས་ལ་ཡ་ཐད་ཀར་ད་ཅིག་གི་ག་སོགས་རེད། ང་ཚོ་ཨིན་ཇི་སྐད་དང་མ་སོང་ནས་active participation་ཟེར་གི་རེད་བ། ད་ཅིག་ཐད་ཀར་ཡ་སོ་སོ་ལངས་ཡ་གི་གོ་སྐབས་འཇུ་མིན་ལ་སྐད་ཆ་ཁ་ཁ་རེད། དེ་ལས་ཡིན་ནའི་ལས་སོ་སོའི་ངོས་ནས་འགོ་ཁྲིད་ཅིག་ཡ་ཡང་ན་ཆབ་སྲིད་ཚོགས་པ་ཅིག་འོས་ཤོག་བླུག་ག་འགྲོ་དགོས་གོ། ད་མ་འགྲོ་བ་ཡིན་ན་ཁོ་དེ་ལ་བབ་པའི་ཆད་པ་ཡོད་དུས་ཙམ་པ་ཤུགས་མ་ཐུག་གི་ཆབ་སྲིད་ཀྱི་སྒྲོམ་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་དགོས་ཡ་གི་གནས་སྟངས་ཅིག་ཡོད་པ་རེད་བ། འདི་རེད། ད་ཡིན་ནའི་ལས་ད་ལྟའི་ཆ་ལ་ད་ཆབ་སྲིད་ཀྱི་ནང་ལོགས་ལ་རྦད་དེ་ཁོ་ར་ཞེ་པོ་ཅིག་གི་ཤུགས་ཆེན་པོ་ཧུར་བརྩོན་བྱས་པའི་ཐོག་ནས་ དགའ་སྟོབས་ཀྱི་ཐོག་ནས་ད་ཅིག་ཡར་ཚུར་ཟེར་ཏེ་ད་ལྟའི་ཆ་ལ་མངོན་གསལ་དོད་པོ་ང་ཚོ་ད་ལྟ་སྐུ་ངོ་སྐྱིད་འཛོམས་ལགས་འདུག་ཕེབས་ཡོད་རེད་བ། འདི་ཡང་ཁོ་གཏམ་བཟང་ཅིག་རེད་ལ། རྗེས་མ་མ་འོངས་པ་ཡིན་ན་ལས་བོད་པ་གཞན་དག་ལ་ཡ་ཅིག་དེ་འདྲས་ཅིག་ལངས་ཡ་འདུག་ཨ། དེ་འདྲས་ཅིག་བྱས་ན་བྱེད་ཡ་འདུག་དེ་འདྲས་ཅིག་ཡོང་ཡ་གི་སྡིངས་ཆ་ཅིག་འདུག་བསམ་པའི་གི་བསམ་བློ་དེ་ཏན་ཏན་གཞོན་སྐྱེས་མང་པོ་ཅིག་ནང་སླེབས་ཀྱི་རེད་བསམ་འདུག་ག་རེ་ཟེར་ན་ལོ་18་ཡན་ད་བརྒལ་སོང་ན་འོས་ཤོག་བླུག་ཡ་གི་ཐོབ་ཐང་དང་ལས་འགན་གཉིས་ཀ་ཡོད། ད་དེ་ཐོབ་ཐང་ཙམ་མ་རེད། ལས་འགན་ཆགས་དགོས་རེད། ནས་ལོ་25་དང་ལོ་ག་ཚོད་རེ་ཅིག་ཡར་ལོན་སོང་ན་ཡང་ཁོ་རང་ཚོ་ཚེ་འདི་གི་ཐོག་ནས་སོ་སོ་གྲོས་ཚོགས་འཐུས་མི་ནང་ལ་ཡར་བཞེངས་ཡ་གི་གོ་སྐབས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་གྲོས་ཚོགས་འཐུས་མི་ལ་བཞེངས་ཀྱི་ལབ་དུས་ཙམ་པ་ལ་ཡ་གང་ཟག་བཞེངས་མཁན་ད་སུ་ཡིན་དེ་ཡིན་དེ་དེ་ལ་ཡར་བཞེངས་ཡ་གི་འདུན་པ་ཞིག་དགོས་ཀྱི་རེད་བ། ད་འདུན་པ་དེ་ང་ཚོ་བོད་པའི་གི་མང་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་རེད་བསམ་གྱི་རེད། ད་ད་ལྟ་སྐུ་ངོ་སྐྱིད་འཛོམས་ལགས་ཀྱིས་དཔེ་བཞག་རེད་བ། སྐུ་ངོ་སྐྱིད་འཛོམས་ལགས་བཞག་ནས་ང་ཚོ་མང་པོ་ཅིག་གིས་ཧ་གོ་ནས་དཔེ་མཚོན་ལེན་ས་ཆགས་པ་རེད། དེ་དང་དེ་བཞིན་གྱི་བོད་པ་མང་པོ་ཡོད་རེད། ཁ་སང་2016་གཞི་བཞག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨོ་སི་ཀྲི་ལི་ཡ་ནང་བོད་པ་1880་ལ་ནས་བཏོན་འདུག་ཨ། ཁོང་ཚོ་གིས་ད་ད་ལྟ་ལོ་2016་ནས་མར་བྱས་ལོ་ག་ཚོད་རེད། ལོ་6་ལྷག་ཕྱིན་ཚར་བ་རེད། དེ་བྱེད་དུས་ཙམ་པ་འདི་ནང་ལ་བོད་པ་མང་པོ་སླེབས་ཚར་དུས་ཙམ་པ་ཨ་ནི་ལོ་རེ་རེ་ནང་ལོགས་ལ་ག་དུས་ཡིན་ནའི་མི་སེར་ཆགས་མཁན་མང་མང་འགྲོ་གི་ཡོད་དུས་ཙམ་པ་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་རག་པའི་ཤུགས་ཀ་འོས་ཤོག་ལངས་ཡས་ཀྱི་ཐོབ་ཐང་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་སྔ་ས་ནས་ཅིག་གིས་སོ་སོ་ཆབ་སྲིད་ཚོགས་པ་ག་རེ་ནང་འཛུལ་དགོས་ཀྱི་འདུག་ཡང་ཡིན་གཅིག་མིན་གཅིག་ཆབ་སྲིད་ཚོགས་པ་འཛུལ་མ་དགོས་པའི་དབང་དུ་བཏང་པ་ཡིན་ནའི་ལས་སོ་སོའི་ངོས་ནས་ལངས་ཡས་ཀྱི་གོ་སྐབས་ཡོད་དུས་ཙམ་པ་ཁོ་ཅིག་གིས་ག་ཚོད་རེད། ཐོབ་ཐང་ཙམ་མ་ཡིན་པར་ལས་འགན་གྱི་ངོ་བོ་ཐོག་ནས་གཅིག་དང་བོད་པ་གཅིག་ལངས་ན་ཨོ་སི་ཀྲི་ལི་ཡའི་མི་གཅིག་ལངས་པ་དང་འདྲ་གི་མ་རེད། སོ་སོའི་གི་བོད་པའི་འཐབ་རྩོད་ལ་ཤ་ཚ་དང་ཞེན་ཁོག་རེད་བ། ལྷག་བསམ་འདི་འདྲས་ཀྱི་བསམ་བློ་ཞིག་འཁྱེར་ནས་ཡོང་དུས་ཙམ་པ་ཏན་ཏན་མ་འོངས་པ་ལ་དེ་མིག་དཔེ་བཟང་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་སྐྱིད་འཛོམས་ལགས་ད་ཅིག་ཁྱེད་རང་གི་ད་གི་བཀའ་མོལ་འགོ་བཙུགས་ཡོང་དུས་ཅིག་རྣམ་པ་ཚོ་སྲིད་དོན་ཚོགས་པ་ཡིན་ན་རེད། ཁྱེད་རང་སྒེར་གྱི་ངོས་ནས་ཡིན་ན་ཅིག་གཙོ་བོ་ཅིག་ཨོ་སི་ཁྲེ་ལི་ཡ་གཞུང་ལ་རྒྱ་ནག་གི་ཤུགས་རྐྱེན་ཐེབས་ཡ་དེ་ཚོ་འགོག་ཐབས་ར་དེ་འདྲ་ཡིན་ཟེར་ཁྱེད་རང་གིས་གསུང་གི་འདུག་ཅིག་ང་ཚོ་གསར་འགྱུར་ནང་ཉིན་པ་རྟག་པར་ལས་ཀ་བྱེད་ཡོང་དུས་ཨོ་སི་ཁྲེ་ལི་ཡ་རྒྱ་ནག་གི་ཤུགས་རྐྱེན་ཐེབས་པ་དེ་ཧ་ལས་པ་རེད། ད་ཅིག་གྲོས་ཚོགས་འཐུས་མི་རེད། དེ་ནས་གཞུང་གི་མི་སྣ་དེ་ཚོ་རེད། སློབ་གྲྭ་ཆེན་མོ་ཁག་རེད། དེ་ནས་ད་སྒེར་གྱི་ཚོང་པ་དེ་ཚོ་ཅིག་ད་ཧ་ལས་པའི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་འདུག་ད་ཅིག་ཤུགས་རྐྱེན་དེ་ཚོ་ཅིག་ཨོ་སི་ཁྲེ་ལི་ཡ་ཉེན་ཁ་དེ་ཚོ་ངོས་ཟིན་ནས་དེ་འདྲ་ཡོང་གི་འདུག་ད་དེ་ཚོ་རྒྱ་ནག་གི་ཤུགས་རྐྱེན་དེ་ཚོ་ཅིག་འགོག་ཐུབ་ཡ་ར་དེ་ཚོ་ཅིག་ད་ཨོ་སི་ཁྲེ་ལི་ཡ་གཞུང་གིས་ཅིག་ག་རེ་ག་རེ་བྱས་ཡོད་རེད། རེད། ད་ཨོ་སི་ཁྲེ་ལི་ཡ་དེ་གཅིག་བྱེད་དུས་རྒྱལ་ཁབ་ཆུང་ཆུང་ཞེ་པོ་ཅིག་རེད་བ། མི་འབོར་ཟེར་ན་ད་ས་ཡ་25་ལྷག་ཙམ་མ་གཏོགས་ཡོད་མ་རེད། ད་ཨ་རི་ཟེར་ན་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་མི་འབོར་ནང་བཞིན་རེད། ཡིན་ནའི་རྒྱལ་ཁབ་དེ་ཆབ་སྲིད་ཀྱི་ཐོག་ནས་འཛམ་བུ་གླིང་གི་ད་ཇི་ཨོ་པོ་ལི་ཊིག་སི་ཅིག་ཡོད་རེད་བ། དེའི་ཐོག་ནས་ངས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན། ཨོ་སི་ཁྲེ་ལི་ཡའི་སྤྱི་ཚོགས་དེ་ཅིག་དམངས་གཙོའི་གི་སྤྱི་ཚོགས། ནུབ་ཕྱོགས་རྒྱལ་ཁབ་ཀྱི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བྱས་ན་དེ་ཅིག་ཨ་རི་དང་དབྱིན་ལན་དང་དེ་འདྲའི་གི་གཞུང་གི་སྒྲོམ་གཞིའི་སྒང་ལ་ཡོད་དུས་དེའི་གི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ནུབ་ཕྱོགས་སྤྱི་ཚོགས་དང་། ཡིན་ནའི་ལུང་པ་དེ་ཆགས་ས་དེ་ཨ་ནི་ཁོར་ཡུག་ཅིག་ཡོད་རེད་བ། དེ་ཨེ་ཤི་ཡ་མངའ་ཁུལ་ལྷག་པར་དུ་རྒྱ་ནག་དང་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་ཅིག་གི་བར་ལ་ལྷག་བསྡད་ཡོད་དུས། ལྷག་པར་དུ་ཨ་ནི་ཞི་བདེ་རྒྱ་མཚོའི་ཨིན་ཌོ་པེ་སི་ཕིག་ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་འཁྲུག་ཆ་དོད་ཤོས་ཀྱི་ས་གནས་དེའི་ནང་ཚུད་ཡོད་དུས། ཨ་ནི་ད་ཨོ་སི་ཀྲི་ལི་ཡ་དེ་རྒྱ་ནག་དང་ཨ་རིའི་བར་ལ་ག་གིའི་ཕྱོགས་ལ་འགྲོ་དགོས་རེད་པས་ལབ་ཡོད་རེད་བ། རྒྱལ་ཁབ་རྒྱ་ནག་དང་ཨ་རི་གཉིས་ཀ་གི་ད་འགྲན་བསྡུར་བྱེད་སའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཅིག་ཡོད་རེད་བ། ད་གནོན་ཤུགས་སྤྲད་སའི་གི་དེ་འདྲས་ཀྱི་སྤྱི་ཚོགས་ཅིག་ག་ས་རྒྱལ་ཁབ་དེའི་ནང་ལོགས་ཆབ་སྲིད་ནང་ལོགས་ལ་རྒྱ་ནག་གཞུང་གི་ཨ་ནི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་དྲག་རེད། དང་པོ་དེ་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་ནང་ལོགས་ལ་ཆེ་ཁག་གཉིས་ཡོད་རེད་བ། ལེ་བར་དང་ངལ་རྩོལ་དང་གུ་ཡངས་ལི་བྷ་རལ་དེ་ཚོ་གཉིས་ཀ་ནང་ལོགས་ལ་ཨ་ནི་ད་ག་ད་འོས་བསྡུའི་སྐབས་ལ་ཨ་ནི་རྒྱ་མིའི་ཚོང་པ་ཆེན་པོ་དེ་འདྲས་ཀྱི་ཞལ་འདེབས་དེ་ཕོན་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། གཅིག་དེ་རེད། གཉིས་པ་དེ་ཨ་ནི་མི་འབོར་ས་ཡ་25་ཡིན་ནའི་ལས་དེའི་ནང་ལོགས་ལ་ས་ཡ་1་ལྷག་རྒྱ་མི་རིགས་ཆགས་བསྡད་ཡོད་རེད། ད་མི་རིགས་དེ་ཡང་ཨོ་སི་ཀྲི་ལི་ཡའི་མི་སེར་ཡིན་པ་ཅིག་ག་ལ། དེ་ཆགས་ཡོད་དུས་ད་ལྟ་ཝོ་ཊི་བེང་དེ་ཤུགས་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་ནག་ག་ད་གཞུང་ཚབ་རང་གིས་ད་དེའི་ནང་ཐེ་ཇུས་བྱས་རེད་བ། ཨ་ནི་རྒྱ་མི་ག་པར་བསྡད་ཀྱི་ཡོད་ནའི་ཨ་ནི་ད་ཁྱེད་རང་ཚོ་མཁྱེན་གྱི་རེད། ཨ་ནི་དམངས་གཙོའི་རྒྱལ་ཁབ་ཅིག་ནང་ལོགས་ལ་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཡོད་དུས་ག་དུས་ཡིན་ནའི་འོས་བསྡུ་དེ་ཨ་ནི་ག་ས་འགྲན་བསྡུར་དེ་ཤུགས་ཆེན་པོ་ཞེ་པོ་བྱུང་སྟེ་མཐའ་མ་གཞུང་ཟིན་མཁན་དེ་ཨ་ནི་ཞབས་བཀྱག་དང་ད་སྲིད་ག་ས་དེ་གྲོས་ཚོགས་རྐུབ་བཀྱག་གཅིག་གཉིས་ཀྱིས་ཐག་གཅོད་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། དེའི་གི་གནས་སྟངས་ཆགས་པའི་གི་སྐབས་དེ་ལ་ཨ་ནི་རྒྱ་ནག་གཞུང་གིས་དེའི་ནང་ཐེ་ཇུས་བྱས་བྱས་རྒྱ་མི་བསྡད་ས་ས་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་རྒྱ་མི་གི་འོས་དེ་སུའི་ཕྱོགས་ལ་འགྲོ་གི་རེད་པས་ལབ་ཡོད་རེད་བ། དེ་འདྲས་ཀྱི་གནོན་ཤུགས་ཀྱི་ཐོག་ནས་རྒྱལ་ཁབ་དེའི་ནང་ཆབ་སྲིད་ནང་ལོགས་ལ་རྒྱ་ནག་གཞུང་གིས་ཧང་སང་ཡ་གི་ཐེ་ཇུས་དེ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ལོ་གཅིག་གཉིས་ནང་ལོགས་ལ་ཨ་ནི་ཨོ་སི་ཀྲི་ལི་ཡ་ནང་ལོགས་དེའི་སྒང་ལ་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཨོ་སི་ཀྲི་ལི་ཡའི་གཞུང་དང་ཨ་ནི་སྒྲིག་འཛུགས། ཚོགས་པ་སྒྲིག་འཛུགས་ཚང་མས་ཀྱི་དེའི་ནང་ལ་ཅིག་གཟབ་གཟབ་བྱེད་དགོས་ཡ་གི་བགྲོ་གླེང་འདི་ཤུགས་ཆེན་པོ་ཞེ་དྲག་ཞིག་འགྲོ་བསྡད་ཡོད་རེད་ལགས། ད་དེ་ནས་སྐྱིད་འཛོམས་ལགས་དེ་ད་ཨོ་སི་ཁྲེ་ལི་ཡའི་ཅིག་འོས་འདེམས་ཀྱི་རྗེས་ལ་སྲིད་གཞུང་དེ་གཅིག་བཏང་ན་འཕོ་འགྱུར་འགྲོ་གི་རེད་བསམ་གི་འདུག་ཡིན་ན་ལྷག་པར་དུ་ད་ཅིག་སྲིད་བློན་ཟུར་པ་ཁེ་ཝིན་རུ་ཌི་སོགས་ར་ཅིག་ལྟ་བ་ཡིན་པ་ཡིན་ན་རྒྱ་ནག་རྩ་བ་ཉིད་ནས་ཕོག་ཐུག་གཏོང་རྒྱུ་ཡོད་མ་རེད། རྒྱ་ནག་བསྟུན་དགོས་རེད། རྒྱ་ནག་དཔེ་དེ་ད་ག་རེ་ལབ་ན་ཉན་དགོས་རེད་ཟེར་དེ་འདྲ་གི་ལངས་ཕྱོགས་འཛིན་མཁན་ཅིག་རེད། དེ་འདྲ་གི་སྲིད་གཞུང་དེ་ཚོ་ད་ལོའི་འོས་འདེམས་རྗེས་ལ་ཅིག་བསྐྱར་དུ་ཐོབ་ཡག་གི་ཅིག་ད་གོ་སྐབས་ར་ག་ཚོད་ཟིན་ཡོད་རེད། རེད། ད་དེ་འདྲའི་རེ་བ་ཆེན་པོ་རེད། གང་ཡིན་ཟེར་ན་ད་ལྟ་ཁྱེད་རང་གིས་གསུངས་པའི་གི་ད་ལྟ་སྲིད་བློན་ཟུར་པ་དེ་ད་ལྟ་ངལ་རྩོལ་ཚོགས་པ་ཆགས་བསྡད་ཀྱི་ཡོད་རེད་བ། ངལ་རྩོལ་ཚོགས་པ་དེ་ཚོགས་པ་ཆེ་ཁག་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བགྲོ་གླེང་འདིའི་ནང་ལོགས་ལ་ཚོགས་པ་གཅིག་གིས་ག་རེ་ཟེར་ད་རྒྱ་ནག་ལ་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཁ་གཏད་བཅག་དགོས་ཡ་དང་རྒྱ་ནག་གཞུང་དེ་རྒྱལ་ཁབ་དེའི་གི་དམངས་གཙོ་དང་རྒྱལ་ཁབ་དེའི་གི་བདེ་འཇགས་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། ཐེ་ཇུས་ཆེ་དྲགས་ན་སོ་སོའི་གི་བདེ་འཇགས་དང་སོ་སོའི་གི་བདག་དབང་ཤོར་འགྲོ་གི་འདུག་ལབ་ཡ་བགྲོ་གླེང་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་ཕྱོགས་གཞན་པ་ནས་ད་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་བགྲོ་གླེང་ཞེ་པོ་འདི་ནང་འགྲོ་བསྡད་ཡོད་རེད། ཨ་ནི་གཡས་ཕྱོགས་ཚོ་གིས་འདི་གསུངས་བསྡད་ཡོད། གཡོན་ཕྱོགས་ཚོ་གིས་ག་རེ་གསུངས་ཡོད་རེད། ད་རྒྱ་ནག་མཉམ་པོ་འབྲེལ་བ་བྱེད་དགོས་རེད། རྒྱ་ནག་མཉམ་པོ་ལ་ཨ་ནི་ཞེ་པོ་ཅིག་སྐྱོན་འཛུགས་བྱས་ན་ཡང་རྒྱ་མི་རིགས་ལ་ཨ་ནི་ད་ང་ཚོ་འདི་ནང་ལ་དམངས་གཙོའི་རྒྱལ་ཁབ་ནང་ནུབ་ཕྱོགས་རྒྱལ་ཁབ་ནང་འདི་ཞེ་པོ་ཞིག་ལབ་བསྡད་ཀྱི་འདུག་མི་རིགས་དབྱེ་འབྱེད་ཀྱི་ཨ་ནི་ག་ས་བགྲོ་གླེང་འདི་ཞེ་པོ་ཅིག་འགྲོ་གི་ཡོད་དུས་རྒྱ་ནག་གཞུང་ལ་ཞེ་པོ་ཅིག་ཁ་གཏད་བཅག་ན་ཡང་རྒྱ་མི་རིགས་ལ་མི་རིགས་དབྱེ་འབྱེད་བྱེད་དགོས་རེད་ལབ་ཡ་གི་འདི་འདྲའི་གི་བགྲོ་གླེང་སྦུ་སུབ་དོག་པོ་ཞིག་ནང་ལོགས་ལ་ཞེ་པོ་ཅིག་ཁར་བསྡད་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་དེ་ང་བོད་པ་ཅིག་ཡིན་པ། ཨོ་སི་ཀྲི་ལི་ཡའི་མི་སེར་ཡིན་པ་ཅིག་ལ་བོད་པའི་གི་ད་གང་ལྟར་མི་རིགས་ཅིག་ཡིན་པ། ཧོང་ཀོང་དང་ཤར་ཏུར་ཀི་སི་ཐན་དང་ང་ཚོས་ག་རེ་ལབ་པ་རེད་ཟེར་ན་རྒྱ་ནག་གཞུང་ལ་ཨ་ནི་ངོ་རྒོལ་བྱེད་ན་མི་རིགས་དབྱེ་འབྱེད་ཀྱི་རྩ་བ་ཉིད་ནས་མ་རེད་ཟེར་བ། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡ་དེ་ནི་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་ལྟ་གྲུབ་ཀྱི་རྩ་བ་ཉིད་ནས་མ་རེད་ཟེར་བ། བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་ང་ཚོས་ཀྱི་དེ་ལ་ངོ་རྒོལ་བྱེད་དགོས་རེད་ཟེར་བ། ལྷག་པར་དུ་ཨ་ནི་ཚོང་གི་ཐོག་ནས་ང་ཚོས་ཀྱི་ད་རྒྱལ་ཁབ་དེའི་མཉམ་པོ་ལ་ཚོང་འབྲེལ་བཅད་དགོས་འདུག་ཟེར་བ། ད་དམངས་གཙོའི་རྒྱལ་ཁབ་ཅིག་གིས་ཨ་ནི་ཕྱིའི་རྒྱལ་ཁབ་ཅིག་ལ་ཨ་ནི་སོ་སོའི་གི་ཚོང་གི་བདག་དབང་དཔལ་འབྱོར་གྱི་བདག་དབང་ཆ་ཚང་ཕ་གིའི་ནང་ལ་སྤྲད་བསྡད་ན་ཨ་ནི་རྒྱལ་ཁབ་དེའི་གི་བདག་དབང་དང་ཤོར་འགྲོ་གི་འདུག་དམངས་གཙོའི་གི་ག་རེ་ཞུ་བའི་སྒྲིག་འཛུགས་ནང་ལ་ཨ་ནི་དོ་ཕོག་ཞེ་པོ་ཞིག་འགྲོ་གི་འདུག་དེ་ཡིན་དུས་དང་པོ་རང་ནས་ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཚོང་གི་འབྲེལ་བ་ཤུགས་ཆེ་དྲགས་ཀྱི་འདུག་ང་ཚོ་འདྲ་པོ་ཅིག་དེའི་ནང་ལ་གྲོས་ཚོགས་འཐུས་མི་ནང་སླེབས་ཐུབ་ཀྱི་ཡོད་ན་ཚོང་དང་ད་ལྟ་འདི་འབྱོར་བ་ཆིངས་ཡིག་འབྱོར་བ། Australia China Free Trade Agreement འདི་ལ་ང་ཚོས་ངོ་རྒོལ་བྱེད་ཀྱི་ཡིན་ལབ་ཀྱི་ང་ཚོས་ཀྱི་ད་རྒྱ་ནག་གི་ད་ལྟ་སྲིད་ཇུས་ཀྱི་དེའི་སྡིངས་ཆའི་ནང་དེ་ཤུགས་ཆེན་པོ་ང་ཚོས་འབོད་སྒྲ་དེ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ག་རེ་ཞུ་བ་ཟེར་ན་ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་ཨ་ནི་ཅ་ལག་ད་ཨ་རི་འདྲ་པོ་ད་རྒྱལ་ཁབ་ག་བ་ལ་ཡིན་ནའི་རེད་བ། ཅ་ལག་མང་ཆེ་ཁྲོམ་ནང་བརྒྱ་ཆ་99་ད་རྒྱ་ནག་ནས་བཟོས་པའི་ཅ་ལག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་དེ་ལ་ང་ཚོས་ག་རེ་ལབ་པ་ཟེར་ན་ད་ང་འདྲ་པོའི་གི་ངའི་གི་ད་ལྟ་པི་ལེཊ་ཕོམ་སྡིངས་ཆ་དེའི་ནང་ལོགས་ག་རེ་འབོད་སྒྲ་དེ་ག་རེ་ཟེར་ན་ཨ་ནི། Made in Australia། ཨོ་སི་ཀྲི་ལི་ཡ་ནང་ལོགས་འཛུགས་སྐྲུན་བྱེད་དགོས་འདུག་ཨ་ནི་རྒྱལ་ཁབ་འདི་གི་མ་འོངས་ཀྱི་ཨ་ནི་དཔལ་འབྱོར་གྱི་བདག་དབང་དེ་སོ་སོ་རང་གིས་བདག་པོ་རྒྱག་དགོས་འདུག་རྒྱ་ནག་འདྲ་པོར་བསྙེས་བསྡད་རྒྱུ་མི་འདུག་ཟེར་བ། དེ་ལབ་དུས་Made in Australia, not made in China དེ་འདྲ་ཆགས་བསྡད་ཡོད་རེད། འདི་མཉམ་པོ་འབྲེལ་བ་ཡོད་པའི་གི་ད་མཐའ་མ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཁྱིམ་མཚེས་གཡོན་གྱི་ནུབ་ཕྱོགས་ག་ས་ཨེ་ཤི་ཡའི་གི་རྒྱལ་ཁབ་ད་ལྟ་དཔལ་འབྱོར་ཞེ་པོ་ཅིག་ཡར་རྒྱས་འགྲོ་བསྡད་པའི་རྒྱ་ནག་གཅིག་པོ་མ་རེད། རྒྱ་གར་དང་སའུ་ཀོ་རི་ཡ་དང་ཝེ་ཏི་ནམ་དང་ཨིན་ཌོ་ནེ་ཤི་ཡ་མང་པོ་ཅིག་ཡོད་རེད་ཟེར་བ། དེ་ཚོ་མཉམ་པོ་ལ་ཚོང་གི་འབྲེལ་བ་ཤུགས་ཆེ་རུ་གཏང་དགོས་འདུག་ད་ཕར་མར་ཀེཊ་དང་མ་སོང་ན་ཁྲོམ་ར་དེ་རྒྱ་ཆེ་རུ་གཏང་དགོས་འདུག་ཟེར་ཡ་གི་གཙོ་བོ་འབོད་སྒྲ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་བསྟན་འཛིན་ཕུན་ཚོགས་ལགས། ད་ད་ལྟ་ཅིག་རྒྱ་ནག་གི་ཤུགས་རྐྱེན་དེ་སྐྱིད་འཛོམས་ལགས་ཀྱིས་དཔེ་དེ་རྒྱས་ཤིང་རྒྱས་པ་དང་འགྲེལ་བཤད་ཅིག་བརྒྱབ་སོང་ཤུགས་རྐྱེན་དེ། ད་ཁྱེད་རང་གིས་ཅིག་རྒྱ་ཡིག་རྒྱ་སྐད་ཅིག་ཤེས་ཀྱི་ཡོད་པ་འདི་ལ་བརྟེན་ནས་ཅིག་རྒྱ་ནག་གི་ད་སྐད་འཕྲིན་ཝི་ཆེ་ཊི་ཟེར་སྐད་འཕྲིན་དང་འདི་ཚོ་ཅིག་བརྒྱུད་ནས་ཡང་ཨོ་སི་ཁྲེ་ལི་ཡ་རྒྱ་མི་རིགས་ཡོད་པ་དེ་ཚོ་ཅིག་ཡང་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་འདུག་ཟེར་གོ་གི་འདུག་དེ་ནས་ལྷག་པར་དུ་ཨོ་སི་ཁྲེ་ལི་ཡ་དེ་རྒྱ་ཡིག་རྒྱ་སྐད་ཀྱི་ཅིག་གསར་འགྱུར་ལས་ཁང་དེ་ཚོ་རྒྱ་ནག་གཞུང་གི་ཅིག་ཤུགས་རྐྱེན་ཐེབས་ཀྱི་འདུག་ཟེར་དེ་འདྲ་གནས་ཚུལ་གོ་གི་འདུག་ཁྱེད་རང་གིས་དེ་འདྲ་དེ་ཚོ་ཤུགས་རྐྱེན་དེ་རྒྱ་ཆེ་ཆུང་ག་ཚོད་ཐེབས་ཀྱི་འདུག་ད་ད་ལྟ་གསར་འགྱུར་གནས་ཚུལ་གཅིག་རེད། ཨ་ནི་དེ་མཉམ་དུ་ལ་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ཡོད་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ད་ག་སོ་རེད། ངོ་དེབ་རེད། ད་ག་ནང་བཞིན་གྱི་ད་ལྟ་ཁྱེད་རང་གིས་གསུང་བའི་ནང་བཞིན་བྱས་བྱས་ད་ལྟ་ཝི་ཆེ་ཊི་གི་སྐད་འཕྲིན་ཡོད་རེད་བ། དེ་ཚོ་ག་དུས་ཡིན་ནའི་ལས་གནོན་ཤུགས་ཡོད་ཡོད་པ་རེད། ད་དེ་ཡོད་པ་དེ་དཔེ་མཚོན་གཅིག་དེ་ད་ལྟ་སྐུ་ངོ་སྐྱིད་འཛོམས་ལགས་ཀྱི་ཆབ་སྲིད་ཚོགས་པའི་གི་ད་ལྟ་མཉམ་དུ་ཡོད་མཁན་ད་ལྟ་ཇོ་ཕ་བུ་ལོ་ཁོ་རང་ལ་སྔོན་མ་དཀའ་ངལ་མང་པོ་ཅིག་འཕྲད་པའི་སྐབས་ལ་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་ཝི་ཆེ་ཊི་ལམ་ཁ་དེ་བརྒྱུད་ནས་འཕྲད་པ་རེད། དཀའ་ངལ་ཕ་གིའི་ནང་ལོགས་ལ་རྒྱ་མི་ཁོ་རང་ཚོ་རུག་རུག་བྱས་བྱས་ལ་ཡ་ད་ག་རེ་འདྲ་མི་འདྲ་བཤད་ཡ་ཡོད་པ་རེད། དེ་བེད་སྤྱོད་བྱས་བྱས་ཅིག་བཤད་ཡ་ཡོད་རེད། གཉིས་པ་དེ་ལ་ད་དེ་རིང་ཁ་སང་ངོ་དེབ་དེའི་ནང་ལོགས་ལ་དཔེར་ན་Save Movement ཟེར་དེ་འདྲས་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ཡང་རྒྱ་མི་སྒེར་གྱི་དེ་འདྲའི་ངོ་དེབ་དེ་འདྲས་ཅིག་ཡོང་གི་འདུག་ད་གང་ལྟར་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱས་བྱས་ག་རེ་ཟེར་ན་གདུག་རྩུབ་བཏང་ནས་གླགས་འཁེལ་གྱི་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱ་མི་གིས་ད་རྒྱ་ནག་ནང་ལོགས་ལ། དེ་བྱེད་དུས་ཙམ་པ་ད་འཛམ་བུ་གླིང་མགོ་སྐོར་ཡ་གི་ལམ་ཁ་ཅིག་འཚོལ་དགོས། ད་ཁོང་ཚོ་གིས་འཛམ་བུ་གླིང་མགོ་སྐོར་ཡ་ལམ་ཁ་ཁག་གཉིས་རེད། གཅིག་དེ་མི་མང་མགོ་སྐོར་ཡ་དེ་རེད། འཛམ་བུ་གླིང་དེ་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། གཉིས་དེ་ད་གཞུང་ནང་ལོགས་ལ་ཡ་འཛུལ་བྱས་གཞུང་གི་མི་ལ་ཡ་ད་དངུལ་སྤྲད་ཡ་དེ་རེད། ད་དངུལ་སྤྲད་ཡ་དེ་ཆབ་སྲིད་ཚོགས་པ་ལ་ཡ་ཞལ་འདེབས་རྒྱག་ནས་སྤྲད་ཀྱི་ཡོད་ནའི་རེད། ད་ག་ནང་བཞིན་གྱི་ཚོང་པ་དེ་འདྲ་ལ་ཡ་ད་དངུལ་འགྲོ་སོང་བཏང་ནས་བྱེད་ཀྱི་ཡོད་ནའི་རེད། ད་གང་ལྟར་ལམ་ཁ་འདི་ལྟ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་ཚོགས་དྲ་རྒྱ་དང་ད་ལྟ་WeChat དེ་གི་ལམ་ཁ་དེ་ཡོད་པ་རེད། ད་དེ་ང་ཚོ་དཔེར་ན་ཆ་བཞག་ན་འཛམ་བུ་གླིང་འདི་ནང་ལོགས་ལ་WeChat བེད་སྤྱོད་བྱེད་མཁན་མི་100ཡོད་པ་ཡིན་ན་མི་60ཡས་མས་ཅིག་རྒྱ་མི་ཆགས་བསྡད་ཡོད་རེད་བ། དེའི་ནང་ལོགས་ནས་རྒྱ་ནག་ནང་ལོགས་ཀྱི་རྒྱ་མི་དང་གཅིག་ཨ་ནི་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་ལྟའི་ཆ་ལ་རྒྱ་མི་ས་ཡ་1དང་ལྷག་ཙམ་ཡོད་ཟེར་གྱི་ཡོད་རེད། ཨ་ནི་བོད་པར་ཆ་བཞག་ན་ནི་12500ཨ་ཡོད་ཀྱི་མ་རེད། འདི་བྱེད་དུས་ད་WeChat བེད་སྤྱོད་བྱེད་མཁན་གྲངས་ཀ་མང་ཉུང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ལས་གནོན་ཤུགས་སྤྲད་ཡས་ཀྱི་ནུས་པ་ཆེ་འདྲ་བོ་དེ་རྒྱ་མི་གཞུང་དང་རྒྱ་མི་མི་མང་ལ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་འདིའི་གནོན་ཤུགས་འདི་ད་ག་གེ་ཅིག་ཤུགས་ཐིམ་གྱི་ཡོད་རེད། འདི་གི་ནུས་པ་ག་གེ་ཐོན་གྱི་ཡོད་རེད་ཟེར་ཙམ་ཞིག་རེད་མ་གཏོགས་གནོན་ཤུགས་ཀྱི་གྲངས་ཀའི་ཆ་ནས་བལྟས་པ་ཡིན་ན་ནུས་པ་ཤུགས་ཆེན་པོ་ཞེ་དྲག་རེད་དེ། ད་འདི་བཀག་ཡ་ལ་ཡ་གྲངས་ཀའི་ཆ་ནས་ད་ང་ཚོ་ཤོར་ཡས་འདྲ་བོ་ཞིག་རེད། དེ་ལས་ཡིན་ནའི་ལས་ཡང་ཁོ་ཆེད་ཀྱི་གྲངས་ཀ་མ་ཡིན་པ་ལ་རྒྱུ་ཆ་ཆ་ནས་བཟོ་དགོས་རེད་པས། ད་ང་ཚོ་ཀོ་ལི་ཊི་གི་ཐོག་ནས་ཨ་ནི་ང་རང་ཚོས་ཀྱི་དམག་ག་འདྲས་རྒྱག་ཐུབ་ཀྱི་རེད་པས། འདི་སྒང་ལ་བསམ་བློ་བཏང་ཡ་ཤུགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་སྤྱི་འཐུས་ལགས། ད་ཅིག་ལྷག་པར་དུ་ད་ལྟ་གི་ཨོ་སི་ཁྲེ་ལི་ཡའི་སྲིད་བློན་གྱི་ཅིག་ཏོག་དབྱིབས་ནད་དུག་གི་ནི་འབྱུང་ཁུངས་དེ་རྦད་དེ་ཅིག་ད་ཞིབ་འཇུག་བྱེད་དགོས་ཀྱི་འདུག་ཟེར་བཀའ་མོལ་དེ་གསུངས་པའི་རྗེས་ལ་ཅིག་ད་རྒྱ་ནག་གི་ཨོ་སི་ཁྲེ་ལི་ཡ་རྦད་དེ་ཚོང་ལས་ར་དེ་འདྲ་ཧ་ལས་པའི་བཀག་སྡོམ་བྱས་ནས་ད་རྒྱལ་ཁབ་གཉིས་ཀྱི་འགལ་ཟླ་དེ་དཔེ་ཆེན་པོ་རེད། ཡིན་ན་རྒྱ་ནག་གི་ཚོང་ལས་བཀག་སྡོམ་བྱས་པ་དེ་ལ་བརྟེན་ནས་ཨོ་སི་ཁྲེ་ལི་ཡའི་ཅིག་ཁྲོམ་ར་ར་མ་སོང་ན་དེ་ཅིག་གཞན་པ་མང་པོ་ཅིག་གསར་པ་རྙེད་ནས་ནི་དཀའ་ངལ་དེ་ཅིག་སེལ་བ་སོགས་ར་ང་ཚོ་མཚམས་མཚམས་དེ་འདྲ་མཐོང་གི་འདུག་ཅིག་ཁྱེད་རང་གིས་ད་ཕ་གིར་ཡོད་པའི་ཆ་ནས་ཅིག་གཟིགས་པ་ཡིན་ན་ཅིག་རྒྱ་ནག་གི་བཀག་སྡོམ་བྱས་པ་དེ་ནས་ཅིག་ལྡོག་ཕྱོགས་ཀྱི་ནུས་པ་ར་ཅིག་ཐོན་སོང་། རེད་རེད། ད་ལྟ་རྒྱ་ནག་གིས་ད་ལྟ་ཨོ་སི་ཀྲི་ལི་ཡ་གཞུང་ལ་ད་ཉིན་ལོ་གཅིག་ཚོང་གི་ཐོག་ནས་གཅིག་ག་རེ་ད་ག་འདྲ་བརྙས་བཅོས་བཏང་ཡ་འབྱོར་བ་དེ་ལམ་འགྲོ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨ་ནི་ཨོ་སི་ཀྲི་ལི་ཡ་གི་ཚོང་པ་ཚོས་ཀྱི་མགྱོགས་པོ་མགྱོགས་པོ་ཁྲོམ་ར་གསར་པ་རྙེད་ཐུབ་རེད། གང་ཡིན་ཟེར་ན་ཨོ་སི་ཀྲི་ལི་ཡའི་ཐོན་ཁུངས་དེ་ཚོ་རྒྱ་ནག་གཅིག་པོ་དགོས་ཡ་དེ་འདྲ་མ་རེད། ངས་གོང་ལ་ཞུས་པ་ནང་བཞིན་ཨེ་ཤི་ཡ་མངའ་ཁུལ་ནང་ལོགས་ལ་ཨ་ནི་དཔལ་འབྱོར་གྱི་མི་ཌལ་ཀི་ལཱ་སི་ལབ་ར་དཔལ་འབྱོར་གྱི་ད་ཡར་རྒྱས་ཤུགས་ཆེན་པོ་འགྲོ་སའི་གི་སྤྱི་ཚོགས་མང་པོ་ཅིག་ད་ལྟ་སླེབས་ཡོང་གི་འདུག་ཁོང་ཚོའི་ནང་ལོགས་ལས་དཔེར་ཆ་བཞག་ན་ད་ལྟ་ཝའིན་ཨ་རག་བཏུང་ཡ་ཡིན་ནའི་རེད། ཁྲོ་རིགས་ཡིན་ནའི་རེད། ཨ་ནི་ཨོ་སི་ཀྲི་ལི་ཡ་གི་ཐོན་ཁུངས་ག་འདྲས་འདྲ་པོ་བྱས་ནས་ཁྲོམ་ར་གསར་པ་མང་པོ་ཅིག་ལོ་གཅིག་གཉིས་ནང་ལོགས་མགྱོགས་པོ་རྙེད་ཚར་རེད་བ། དེ་ཡིན་དུས་ཨོ་སི་ཀྲི་ལི་ཡའི་ཚོང་པ་དང་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་འགོ་ཁྲིད་ཚོ་ལ་ཨ་ནི་བསམ་བློ་གསར་པ་ཅིག་དང་བསླབ་བྱ་གསར་པ་ཡག་པོ་ཅིག་ངས་རག་སོང་དྲན་གྱི་འདུག་རྒྱ་ནག་ཟེར་མཁན་དེ་ཅིག་ག་རེ་ཞུ་དགོས་རེད་བས། ཚོང་གི་ཐོག་ནས་འབྲེལ་བ་བྱས་ཏེ་ཨོ་སི་ཀྲི་ལི་ཡ་གི་བསམ་པ་ལ་སྔོན་མ་ནས་ད་ལོ་མང་པོ་རིང་ལ་ག་རེ་བསམ་ཟེར་ན་ང་ཚོ་ཚོང་ཐོག་ནས་རྒྱ་ནག་གཞུང་མཉམ་པོ་འབྲེལ་བ་བྱས་ན་ང་ཚོ་ཁེ་ཕན་མ་གཏོགས་མི་འདུག་བསམ་ཡ་གི་ཚོར་བ་ཆེན་པོ་ཅིག་ཡོད་རེད་བ། ཡིན་ནའི་རྒྱ་ནག་གཞུང་གིས་ཚོང་གཅིག་པོ་བསམ་བློ་བཏང་དགོས་པ་མ་རེད་བ། ཚོང་འདི་ག་རེ་ཟེར་ན་ཆབ་སྲིད་ཀྱི་ལག་ཆ་ཅིག་དང་ཆབ་སྲིད་ཀྱི་དབང་ཆའི་གི་ལག་ཆ་ཅིག་ལ་བེད་སྤྱོད་བཏང་དགོས་དུས་འདི་ཨོ་སི་ཀྲི་ལི་ཡ་ལ་དཔེ་ད་ག་འདྲ་ནབ་སུ་ཡག་པོ་ཅིག་ངས་ཁེལ་སོང་དྲན་གྱི་འདུག་རེད་བ། དེ་ཡིན་ཙང་ད་ལྟ་རྒྱལ་ཁབ་དེའི་ནང་ལོགས་ལ་ཨ་ནི་ཅིག་བགྲོ་གླེང་ཞེ་པོ་ཅིག་འགྲོ་གི་ཡོད་རེད། མི་མང་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་ཅིག་འགྱུར་བ་ཕྱིན་ཡོད་རེད། སྔོན་མ་འདྲ་པོ་བྱས་ན་ལོ་གསུམ་བཞི་ལྔའི་གི་ནང་ལོགས་ལ་མང་ཚོགས་ནང་ལོགས་ལ་མང་པོ་ཅིག་གིས་རྒྱ་ནག་གཞུང་དང་སྤྱི་ཚོགས་ནང་ལྟ་སྟངས་ག་རེ་ཟེར་ན་ང་ཚོ་རྒྱ་ནག་མཉམ་པོ་ཚོང་བྱེད་པར་ཁེ་ཕན་ཤུགས་ཆེན་པོ་ཞིག་འདུག་ཟེར་བ། ད་ལོ་25རྒྱ་ནག་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་རེད། དཔལ་འབྱོར་དེ་ནང་བཞིན་ཨོ་སི་ཀྲི་ལི་ཡ་གི་ལོ་ནས་ལོ་དཔལ་འབྱོར་ཤུགས་ཆེ་རུ་ཕྱིན་རེད། དཔལ་འབྱོར་ལོ་ནས་ལོ་ཤུགས་ཆེ་རུ་འགྲོ་ཡ་དེ་ག་རེ་ཟེར་ན་རྒྱ་ནག་མཉམ་པོ་ཚོང་བྱེད་ནི་ཆགས་རེད་བ། དེ་ཡིན་དུས་ཡིན་ནའི་ལོ་གཅིག་གཉིས་ནང་ལོགས་ལ་ཨ་ནི་མང་ཚོགས་ནང་ལོགས་ལ་ཨ་ནི་བསམ་བློ་བཏང་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཚར་རེད། རྒྱ་ནག་གཞུང་འདི་ཨ་ནི་ཉེན་ཁ་ཞིག་རེད་ཤག་ཟེར་བ། ང་ཚོའི་གི་ཆབ་སྲིད་ནང་ལོགས་ལ་ཐེ་ཇུས་བྱེད་མཁན་གཞུང་། ཨ་ནི་ང་ཚོའི་གི་དམངས་གཙོ་དོ་ཕོག་བཏང་མཁན་གཞུང་། ང་ཚོའི་གི་བདག་དབང་འཕྲོག་མཁན་གྱི་མ་འོངས་ཀྱི་སོ་སོའི་གི་ཅིག་ཡོད་རེད་བ། རྒྱལ་ཁབ་ཀྱི་སྲུང་སྐྱོབ་དང་དེ་ཚོ་ཚང་མ་ལ་ཨ་ནི་ཉེན་ཁ་ཡོད་མཁན་གྱི་གཞུང་ཞིག་ཡིན་དུས་དེ་ལ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་ལབ་ཡ་གི་ཨ་ནི་བསམ་བློའི་གི་གང་ལྟར་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཤག་འདི་དངོས་གནས་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཅིག་རེད་ཤག་དེ་བསྟན་འཛིན་ཕུན་ཚོགས་ལགས། ད་ལྟའི་ཅིག་ཨོ་སི་ཁྲེ་ལི་ཡའི་མི་མང་གི་རྦད་དེ་རྒྱ་ནག་ག་ལྟ་སྟངས་དེ་ཧ་ལས་པའི་ཅིག་ང་ཚོ་ར་གསར་འགྱུར་འདྲ་དེ་ན་བལྟས་ན་ཅིག་ལྟ་སྟངས་ཡག་པོ་མེད་པ་དེ་ཧ་ལས་པའི་ཅིག་བརྒྱ་ཆ་རུ་མ་སོང་ན་མཐོན་པོ་ར་ཅིག་རེད་ཤག་དེ་འདྲ་སོང་ཙང་ཅིག་ད་ཨོ་སི་ཁྲེ་ལི་ཡ་རྒྱ་ནག་གི་གཉིས་ཀྱི་ཅིག་འབྲེལ་བ་ བཟང་པོ་མེད་པའི་སྐབས་དེ་ཅིག་བོད་པ་ཚོའི་ངོས་ནས་ཅིག་ཡང་ཅིག་བོད་དོན་གྱི་འཐབ་རྩོད་དང་འདི་ཚོ་གི་ནུས་པ་བཏོན་པ་ཡིན་ན་ཅིག་གོ་སྐབས་འདྲ་མ་སོང་ན་ཁྱེད་རང་གིས་ག་རེ་ག་རེ་མཐོང་གི་འདུག་རེད། ད་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ནང་ལོགས་ལ་ཆབ་སྲིད་ཀྱི་རྣམ་འགྱུར་དང་ཆབ་སྲིད་ཀྱི་ག་ཟེར་དགོས་རེད། ཁོར་ཡུག་གི་བསྟུན་པའི་ཐོག་ནས་ཨ་ནི་གོ་སྐབས་ག་རེ་ལེན་དགོས་ཀྱི་འདུག་ལྟ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ད་ལྟ་སྐྱིད་འཛོམས་ལགས་ཀྱི་ཆབ་སྲིད་ཚོགས་པ་ཅིག་ཡོད་རེད་བ། མང་གཙོའི་མནའ་མཐུན་ཚོགས་པ་ཟེར་བ་རེད་བ། ད་དེ་ཡིན་བོད་སྐད་ནང་ལོགས་ལ་འདི་ལྟ་བུ་ཞིག་ཡིན་སོང་ན་དེ་གོ་སྐབས་དེ་འཇུས་པ་ཞིག་ལ་ངས་ངོས་འཛིན་གྱི་ཡོད། དེ་གོ་སྐབས་འཇུས་པ་ག་རེ་ནས་ངོས་འཛིན་གྱི་ཡོད་ལབ་པ་ཡིན་ན། བར་སྐབས་གཅིག་ལ་ཡ་ད་རྒྱ་ནག་ལ་ལྟ་སྟངས་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཡོད་དུས་ཙམ་པ་ལ་ཡ་འདིའི་ལམ་ཁ་འདིའི་སྐབས་ལ་ཡ་ཨ་ནི་ང་རང་ཚོས་ཀྱི་སོ་སོའི་བོད་པའི་གི་འཐབ་རྩོད་ཀྱི་ལམ་ཁ་འདི་འཚོལ་ཐུབ་པ་ཡིན་ན། ད་ག་གི་ཚོད་འགྲུབ་མ་འགྲུབ་ཟེར་དེ་ཁོ་གནས་ཚུལ་གཉིས་པ་རེད་བ། ཡིན་ནའི་ལས་གོ་སྐབས་འདི་ཤོར་སོང་བ། ཨ་ཁ་འདིའི་སྐབས་ལ་དུས་ཚོད་འདི་འདྲ་ཅིག་ལ་ང་ཚོ་གོ་སྐབས་ཅིག་འཇུས་ཡོད་རག་དུས་འཇུས་ཡོད་པ་ཡིན་ན་ག་རེ་ཆགས་མ་ཆགས་བཤད་ཐུབ་ཀྱི་མ་རེད་ཟེར་ཅིག་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་ངེད་ཀྱིས་གོ་སྐབས་འཇུས་པ་ཅིག་ལ་ངོས་འཛིན་གྱི་ཡོད། དེ་ལས་གོ་སྐབས་ཁ་གསལ་པོ་ཞེ་པོ་ཅིག་ཆབ་སྲིད་ཚོགས་པ་དང་གི་ཁོང་གིས་གསུངས་ནང་བཞིན་གྱི་ཆབ་སྲིད་ཚོགས་པའི་གི་རྩ་ཁྲིམས་ཀྱི་ནང་ལོགས་ལ་རྒྱ་ནག་ལ་ཆེད་དུ་མངགས་ནས་ཨ་ནི་ཅིག་གི་ག་ཟེར་རེད། ད་དགག་པ་བརྒྱབ་ཟེར་ནའི་རེད། རྒྱ་ནག་ལ་ཡ་ངོ་རྒོལ་བའི་གི་ཐོག་ནས་ཆབ་སྲིད་ཚོགས་པ་བཙུགས་བྱས་པའི་གནས་སྟངས་ཤིག་ཡིན་དུས་དེ་གཅིག་རེད། གཉིས་པ་དེ་ལ་ང་རང་ཚོ་བོད་པ་དེ་གས་དེ་མང་ཚོགས་དེ་གས་དེ་འཐོམ་བསྡད་རྒྱུ་མི་འདུག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ང་ཚོ་མང་ཚོགས་དེ་སྐབས་རེ་སྐབས་རེ་ཡང་ཅིག་གི་རྒྱ་ནག་གི་སྲིད་བྱུས་སྙིང་རྗེ་མོ་དེ་འདྲ་ཁྱད་མཚར་པོ་དེ་འདྲ་བྱེད་དགའ་པོ་ཡོད་རེད། དེ་འདྲ་ལ་འཐོམ་པ་ལ་སོགས་པ་གཅིག་གཉིས་པ་དེ་ལ་སྤྱི་ཚོགས་དྲ་རྒྱ་སྙིང་རྗེ་མོ་དེ་འདྲ་ལ་འཐོམ་པ་དང་གཉིས། གསུམ་པ་དེ་ལ་ཡང་ང་རང་ཚོ་བོད་པ་ག་དུས་ཡིན་ནའི་མགོ་གྲུང་རེ་རེ་བྱེད་དགོས་ཀྱི་འདུག་སྟེ་ངས་ག་དུས་ཡིན་ནའི་ཞུས་བསྡད་ཀྱི་ཡོད། ག་རེ་ཟེར་ན་བོད་པ་ཟེར་མཁན་དེ་ས་ཡ་6་ད་བོད་ནང་ལོགས་ཕར་ཕུད་ནས་བཙན་བྱོལ་ནང་ལོགས་ལ་བོད་པ་ག་རེ་འབུམ་གཅིག་དང་ཁྲི་ལྔ་ཟེར་གྱི་ཡོད་རེད་བ། དེའི་ནང་ལོགས་ནས་ད་ང་ཚོ་ཨོ་སི་ཀྲི་ལི་ཡ་འདྲ་བོ་ཡིན་སོང་ན་བོད་པ་མང་ཆེ་ཆབ་སྲིད་བཙོན་པ་ཟུར་པ་རེད་བ། ཡང་ན་འབྲེལ་ཡོད་འབྲེལ་ཤག་རྐྱང་རྐྱང་སླེབས་བསྡད་དུས་ཙམ་པ་ལ་ཡ་འདི་གས་ཀྱི་འདིའི་གོ་སྐབས་དེ་འཇུས་བྱས་ཨ་ནི་ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་དེ་བོད་པ་སྤྱི་འཐུས་ལངས་མཁན་ཅིག་ཡོད་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་འདི་ལ་རྒྱབ་སྐྱོར་གང་འདྲ་བྱེད་དགོས་རེད། འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་གོ་སྐབས་དེ་འཇུས་པའི་ཐོག་ནས་ས་གནས་སོ་སོ་སོའི་གྲོས་ཚོགས་འཐུས་མི་ཐུག་བྱས་ལ་ཡ་བོད་པའི་ནང་གི་གནས་ཚུལ་ད་ལྟ་གནས་ཚུལ་ཐོན་པ་ཟེར་གོ་ད་ཡང་དགོན་པ་6000 གཏོར་རེད་ཟེར་ཡ་དེ་ཚོ་ད་གནས་ཚུལ་སྔོན་མ་ནས་ཡོད་བསྡད་པ་དེ་རེད་བ། ད་དཔེར་ན་བོད་ནང་ལོགས་ལ་ཉེ་ཆར་སྟོན་པའི་སྐུ་གཏོར་བཤིག་བཏང་ཡ་ལ་སོགས་པ་སློབ་གྲྭ་ཕྲུ་གུ་མང་པོ་ཅིག་ཟུར་ལ་ཁྲིད་ཡོད་ལ་དེ་ཚོ་གནས་ཚུལ་དེ་རྟོགས་མགོ་ཚོས་པ་བྱས་ཨ་ནི་མི་ལ་འགྲེལ་བཤད་རྒྱབ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་ཚོ་གོ་སྐབས་དེ་ཚོ་ཁྱོན་ནས་བརླག་བཏང་ཡ་ཡོད་མ་རེད། དེ་ཚོ་སོ་སོའི་ཉི་མ་ཉི་མ་འཚོ་བའི་ལས་ཀ་བྱེད་པ་ནང་བཞིན་གྱི་འདི་ནང་ལོགས་ནས་ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། འདི་ནང་ལོགས་ནས་ཆུ་ཚོད་1་སློབ་སྦྱོང་བྱས་རྗེས་ཉི་མ་རྗེས་མ་དེ་ལ་ཆུ་ཚོད་1་མི་གཅིག་ལ་འགྲེལ་བཤད་རྒྱབ་ཐུབ་ནས་ལས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གི་འདུག་ལགས་སོ། དེ་ནས་སྐྱིད་འཛོམས་ལགས། ད་ཁྱེད་རང་གི་ཅིག་ད་ལྟ་འོས་འདེམས་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ད་འོས་ཤོག་དེ་ག་དུས་འཕེན་གི་འཕེན་ནས་ཐག་ཆོད་ཀྱི་རེད། གལ་སྲིད་ཁྱེད་རང་ཐོབ་པ་ཡིན་ན་ཨ་ནི་ཁྱེད་རང་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་ཁྱེད་རང་གི་ད་གྲོས་གཞི་ཡིན་ན་རེད། ཅིག་ད་ཁྱེད་རང་གི་ཁྲིམས་གཞི་ཡིན་ན་རེད། དེ་ཁྱེད་རང་གི་ག་རེ་ག་རེ་ཅིག་ངོ་སྤྲོད་བྱེད་དགོས་འཆར་གཞི་ཡོད། རེད། ད་དང་པོ་དེ་དེ་རེད། གྲོས་ཚོགས་ཀྱི་འོས་བསྡུ་དེ་ད་ལྟ་ཨོ་སི་ཀྲི་ལི་ཡ་གི་གཞུང་གི་གསལ་བསྒྲགས་དེ་ད་ལྟ་ཕེབས་ཡོད་མ་རེད་བ། ད་ལྟ་སྲིད་བློན་གྱི་གསལ་བསྒྲགས་དེ་ད་ཕལ་ཆེར་ཟླ་བ་བདུན་ཕྲག་ཁ་ཤས་ནང་ལོགས་ཟླ་བ་གཅིག་ནང་ཕལ་ཆེར་མར་གསལ་བསྒྲགས་སླེབས་ཀྱི་རེད། ད་གང་ལྟར་གང་ཡིན་ནའི་མིན་ན་ཕྱི་ཟླ་5་པའི་གི་ཚེས་21་གོང་ལ་འོས་བསྡུ་དེ་ཚར་བ་བྱེད་དགོས་རེད། དེ་རེད། ད་ང་ཚོའི་ཚོགས་པ་དེ་གཙོ་བོ་ཨ་ནི་རྒྱ་ནག་གཞུང་རང་ལ་དེ་ཡིན་དུས་ཨ་ནི་དང་པོ་དེ་ཨ་ནི་རྒྱ་ནག་དང་ཨོ་སི་ཀྲི་ལི་ཡ་བར་གྱི་འབྲེལ་བ་དེ་ལ་ཨ་ནི་བད་ཁོ་རང་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱེད་དགོས་འདུག་ལབ་དེ་དེ་གཅིག་རེད། དེ་གཅིག་བྱས། གཉིས་པ་དེ་ཨ་ནི་ད་ཨོ་སི་ཀྲི་ལི་ཡ་གི་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་ཚོང་གི་ཆིངས་ཡིག་བརྗོད་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དེ་གཅིག་བྱས། དེ་ནས་ག་རེ་ཟེར་ན་ཨ་ནི་རྒྱ་ནག་གཅིག་ཟེར་མཁན་དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡིན་ཟེར་བ། ད་བོད་འདྲ་པོ་བྱས་ན་བཙན་བྱོལ་བོད་གཞུང་དེ་དམངས་གཙོའི་གཞུང་ཚད་ལྡན་ཅིག་ཡིན་པ། བོད་མི་མང་གིས་བསྐོས་པའི་གི་གཞུང་ཅིག་ཡིན་པ་ངོས་ལེན་བྱེད་ཀྱི་ཡིན། བོད་ཟེར་མཁན་དེ་ཨ་ནི་དམངས་གཙོའི་ག་ས་བཙན་འཛུལ་བྱེད་མཁན་གྱི་ཨ་ནི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན། དེ་ནང་བཞིན་ཤར་ཏུར་ཀི་སི་ཐན་འདྲ་པོ་བྱས་ན་ཨ་ནི་བཙན་འཛུལ་བྱེད་ཡོད་པའི་གི་ཨ་ནི་རྒྱ་ནག་གཞུང་གི་བཙན་འཛུལ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ། ཨ་ནི་བོད་དང་ཤར་ཏུར་ཀི་སི་ཐན་གྱི་ཨ་ནི་མི་མང་ཚོར་ཨ་ནི་སོ་སོའི་གི་རང་ཐག་རང་གཅོད་དེ་ལ་ཨ་ནི་100%་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་ནང་བཞིན་ཧོང་ཀོང་དང་ཐའེ་ཝན་ནང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཧོང་ཀོང་དང་ཐའེ་ཝན་གྱི་མི་མང་གི་ཨ་ནི་རང་ཐག་རང་གཅོད་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། ང་ཚོའི་རྒྱ་ནག་གི་སྲིད་བྱུས་དེ་དཔེ་ད་ག་འདྲ་གསལ་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་གལ་སྲིད་ང་ཚོའི་གི་ད་ཆབ་སྲིད་ཚོགས་པ་གི་འཐུས་མི་སུ་ཐོབ་པར་བྱས་ནས་དང་པོ་ཨ་ནི་རྒྱ་ནག་གི་སྲིད་བྱུས་སྒང་ལ་ལག་བསྟར་བྱེད་ཡས་ཀྱི་འཆར་གཞི་དེ་འདྲ་བང་སྒྲིག་བཞག་ཡོད། ལགས་སོ། དེ་ནས་བསྟན་འཛིན་ཕུན་ཚོགས་ལགས། ད་ང་དྲི་བ་མཐའ་མ་དེ་ཡིན། དེ་ནས་ད་ད་ལྟ་སྐྱིད་འཛོམས་ལགས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལངས་ཀྱི་ཡོད་རེད། དེ་ནས་ད་ཁེ་ན་ཌ་དང་ཡོ་རོབ་དང་དུ་བ་ནས་ཅིག་བོད་པ་མང་པོ་ཅིག་ལངས་ཡོང་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་དོན་འཐབ་རྩོད་ཀྱི་ནུས་པ་དེ་ཅིག་འཕེལ་རིམ་གསར་པ་ཅིག་ལ་རྦད་དེ་ཅིག་སླེབས་ཀྱི་ཡོད་པའི་དེ་འདྲ་འདྲ་ཅིག་ ངོས་འཛིན་བྱས་ན་འགྲིག་གི་འདུག་གས། ད་དེ་དུས་ཚོད་རིང་པོའི་སྐབས་ནས་སྒྲུབ་ཚར་བའི་ལས་ཀ་ཅིག་ཆགས་ཀྱི་རེད་བ། ཁོ་བོད་པ་དང་པོ་སྐྱབས་བཅོལ་ལ་སླེབས་བྱས་ཡ་ལུང་པ་འདིའི་ནང་ལོགས་ལ་ཨ་ལས་སྤྱི་ཚོགས་དང་དཔལ་འབྱོར་གྱི་གནས་སྟངས་མང་པོ་ཅིག་བཟོ་ལྟ་བཟོས་ནས་ལྷག་བསྡད་དུས་ལམ་སང་ཡོང་གི་ཡོད་མ་རེད་བ། ད་ཡིན་ནའི་ལས་ད་ལྟ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ད་ལྟ་ཁེ་ན་ཌ་རེད། ཅིག་ད་ག་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་རེ་ཟུང་རེད་དོ། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དེ་ཉེ་ཆར་ཨོ་སི་ཀྲོ་ལི་ཡ་ཞེས་རྩིས་རྒྱབ་དུས་ཙམ་པ་ལ་ཡ་ད་ང་ཚོ་མི་མང་གི་རྒྱལ་ཁབ་མང་པོ་ཞིག་གི་གྲོས་ཚོགས་འཐུས་མི་ལ་ཡ་ཨ་ནི་གཅིག་བྱེད་རོགས་བྱེད་གཉིས་བྱེད་རོགས་བྱེད་ཟེར་ལབ་པའི་གི་གནས་སྟངས་འདི་ནས་ཡ་ཙི་ཡ་ཕྱིན་བྱས་ལ་ཡ་ད་སོ་སོའི་མི་རིགས་གཅིག་པའི་གི་རེད་བ། འཐབ་རྩོད་ཀྱི་འགན་ཡོད་མཁན་གྱི་མི་རིགས་གཅིག་ཡ་གི་ནང་སླེབས་ཡས་ཀྱི་ད་ལམ་ཁ་ཅིག་སླེབས་ཡོང་དུས་ད་ང་ཚོ་འཐབ་རྩོད་ཀྱི་ནང་ལོགས་ལ་དཔེར་ན་གྲོས་ཚོགས་ནང་ལོགས་ལ་ཆབ་སྲིད་པའི་མི་ཟེར་མཁན་དེ་ཚིག་ལ་ནུས་པ་ཡོད་རེད་བ། ཆབ་སྲིད་པའི་མི་གི་ཚིག་ལ་ནུས་པ་ཡོད་ཟེར་ལབ་རེད། ང་ཚོ་ནམ་རྒྱུན་ཁ་དཔེ་ལ་ཡ། དེ་ཡིན་དུས་ཙམ་པ་ལ་ཡ་ད། དཔེ་མཚོན་ཆུང་ཆུང་ཞིག་བཞག་པ་ཡིན་ན་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ད་ཉེ་ཆར་སྐུ་ངོ་སྐྱིད་འཛོམས་ལགས་ཕ་གིའི་ཨོ་བོད་ལས་ཁུངས་ཀྱི་འགན་བཞེས་པའི་སྐབས་ལ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཨ་ནི་ཁྲིམས་འཆར་བཏོན་དགོས་ཀྱི་འདུག་བོད་ནང་ལོགས་ལ་ཕར་ཚུར་འགྲོ་འོང་གི་ཁྲིམས་འཆར་ཡོད་རེད་བ། ད་ལྟ་ཨ་རི་ལ་ཡོད་རེད་བ། དེ་འདྲས་ཞིག་བཏོན་དགོས་ཀྱི་འདུག་ཟེར་དུས་ད་ང་ཚོ་བཏོན་མཁན་རག་གི་ཡོད་མ་རེད་ད་ལྟའི་ཆ་ལ། ད་ང་ཚོ་དཔེར་ན་ཁོ་རང་ཚོའི་ཆབ་སྲིད་ཚོགས་པ་འདྲ་བོ་ཞིག་ཡ་གི་ནང་སླེབས་སོང་ན་ད་དེ་བཏོན་གྱི་ཡོད་བཏོན་གྱི་ཡོད་ཤག་ཤག་གི་རེ་བ་རྒྱག་གི་ཡོད་ང་ཚོ་གིས། དེ་ཡིན་དུས་ཙམ་པ་ལ་ཡ་སོ་སོའི་བོད་པའི་མི་གཅིག་གྲོས་ཚོགས་འཐུས་མི་གཅིག་ནང་སླེབས་ན་ཁྱད་པར་ཡོད་ཡོད་པ་རེད། ད་དེ་100%་རེད། དེ་བཤད་མ་དགོས་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་གི་དྲི་བ་ལ་ལན་ཐད་ཀར་ཞུས་པ་ཡིན་ན་ཏན་ཏན་འདི་ང་ཚོ་དུས་རབས་གསར་པ་ཅིག་ལ་སླེབས་པ་ཡ་ངོས་འཛིན་ཞུ་གི་ཡོད། ད་འདི་ནང་བཞིན་གྱི་དོན་གཉེར་མང་པོ་དགོས་ཀྱི་འདུག་གཅིག་གཉིས་མ་རེད། ད་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ས་ཆ་སྤྱིར་བཏང་བོད་པ་ཉུང་ཉུང་རེད་བ། ད་དཔེར་ན་ཨ་རི་ལ་ཡ་བོད་པ་ག་ཚོད་ཡོད་རེད། བྱང་ཨ་རི་ལ། ཁེ་ན་ཌ་ལ་བོད་པ་ག་ཚོད་ཡོད་རེད། ཡུ་རོབ་ནང་ལོགས་ལ་བོད་པ་ག་ཚོད་ཡོད་རེད། འདི་གས་འདི་མང་པོ་ཅིག་ལོ་20། 15། ཉུང་མཐའ་ལ་15 20 30 ཕ་གིར་བསྡད་དེ་ངེས་རེད། ད་ཕ་གིའི་ནང་ལོགས་ནས་ཡ་ཐོན་དགོས་ཀྱི་འདུག་ཆབ་སྲིད་ཀྱི་འགན་རྒྱ་ཆེ་ཙམ་ཞིག་འཁྱེར་དགོས་ཀྱི་འདུག་འོ་འདི་རེད། འདི་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ལམ་ཁ་ཚོད་སླེབས་པ་ལ་ངོས་འཛིན་གྱི་ཡོད་ལ། ད་ད་དུང་འདི་ལས་ངོས་འཛིན་ཡ་ལ་ཡ་ཨ་ནི་ས་གནས་སོ་སོ་ལུང་པ་འདི་ནང་སླེབས་བསྡད་པའི་བོད་པ་འདི་གས་ཀྱི་སྡིངས་ཆའི་དེ་ཚོའི་སྒང་ལ་བཞེངས་དགོས་རེད། འདི་གཅིག་ཞུ་ཡ་ཡིན་ཞོར་ལ་ཡ། ལགས་སོ། ང་ཚོ་གོང་དུ་བཅར་འདྲི་ས་སྤྱི་འཐུས་ཟུར་པ་གདུང་འདུས་སྐྱིད་འཛོམས་ལགས་དང་དེ་ནས་བོད་མི་མང་སྤྱི་འཐུས་ལས་ཐོག་བསྟན་འཛིན་ཕུན་ཚོགས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་སྐྱིད་འཛོམས་ལགས་ད་ཁྱེད་རང་གི་འོས་འདེམས་ལས་འགུལ་དེ་ཚོ་ཨ་ནི་ལམ་ལྷོང་ཡོང་བ་དང་ཨ་ནི་མཐའ་མ་རྦད་དེ་འོས་ཤོག་ཐོབ་པའི་རེ་བ་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།